བོད་མིའི་ཆོས་ཚོགས་ཐེངས་15པའི་གང་ལྟར་སྙིང་བསྡུས་འདྲ་བོ་ཅིག་གང་ལྟར་རྡོག་རྡོག་ཅིག་ཞུས་པ་ཡིན་ན། བོད་མིའི་ཆོས་ཚོགས་ཐེངས་15པ་དེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་2025ཕྱི་ཟླ་7པའི་ཚེས་2ནས་ཚེས་4བར་ཉིན་གསུམ་གྱི་རིང་ལ་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཚན་པ་ལ་ང་ཚོ་དེ་འདྲ་བྱས་ནས་གོ་སྒྲིག་ཞུས་ཡོད་རེད། གོ་སྒྲིག་ཞུས་པའི་ཉིན་དང་པོ་དེ་ལ་དབུ་ཁྲིད་བླ་ཆེན་རྣམ་པ་དང་དབུ་ཁྲིད་བླ་ཆེན་རྣམ་པའི་སྐུ་ཚབ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བྱས་ནས། ཨ་ནི་དབུ་ཁྲིད་བླ་ཆེན་རྣམ་པ་དང་དབུ་ཁྲིད་བླ་ཆེན་རྣམ་པའི་སྐུ་ཚབ་ཀྱི་བརྒྱུད་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཚོགས་ཐེངས་15པ་ལ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཕྲེང་རྒྱུན་མཐུད་ནས་ཕེབས་རྒྱུའི་གང་ལྟར་བཀའ་བཞེས་བཟང་པོའི་གི་ཨ་ནི་གསུང་འཕྲིན་དང་ཨ་ནི་བཀའ་སློབ་དེ་འདྲ་བྱས་ནས་ཕེབས་ཡོད་རེད། ཡང་འདི་ཕེབས་པ་གཞིར་བཟུང་གིས་ང་ཚོ་ཆོས་ཚོགས་ཀྱི་ཐོག་ལ་སྐུ་མདུན་གྱི་བཀའ་བཞེས་བཟང་པོ་དེ་འདྲ་ཅིག་ཕེབས་ཡོད་དུས། ད་འདི་བོད་མི་རིགས་ལ་ཨ་ནི་དཔེ་མ་སྲིད་ཀྱི་བཀའ་དྲིན་ཆེན་པོ་དང་གཏམ་བཟང་ཅིག་གང་ལྟར་ཆགས་ཀྱི་ཡོད་དུས། ཨ་ནི་ཆོས་ཚོགས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུའི་དམིགས་བསལ་གྲོས་ཆོད་ཅིག་གང་ལྟར་ང་ཚོ་སྤྱི་མོས་ཀྱི་ཐོག་ནས་འཇོག་ཐུབ་པ་བྱུང་ཡོད་རེད་ཅེས་ནས་གཙོ་བོ་གཅིག་དེ་ཡིན། དེ་ནས་གཉིས་པ་དེ་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན། བོད་མིའི་ཆོས་ཚོགས་དེ་ལ་ད་རིང་ང་ཚོ་གྲོས་གཞི་ཁག་དྲུག་ཡོད་རེད། ཁག་དྲུག་དེ་ལ་ཨ་ནི་གྲོས་ཆོད་གང་ལྟར་འཛིན་སྐྱོང་གི་གྲོས་ཆོད་ད་གང་ལྟར་རེ་རེ་ཞུ་མ་དགོས་པ་བྱས་བྱས་ནས་གྲོས་ཆོད་ཆ་ཚང་ཅིག་གང་ལྟར་སྤྱི་མོས་ཀྱི་ཐོག་ལ་འཇོག་ཐུབ་པ་བྱུང་ཡོད་རེད། དེ་ནས་གསུམ་པ་དེ་ལ་ད་ད་རིང་ཞོགས་པའི་ཨ་ནི་རྒྱལ་བའི་ཕོ་བྲང་ལ་ང་ཚོ་དེ་འདྲ་བྱས་ནས་མཇལ་ཁ་ཞུ་བར་བཅར་ཡོད་རེད། དེ་དུས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་ཡོད་རེད། དེ་དེ་བཞིན་གྱི་དབུ་ཁྲིད་བླ་ཆེན་རྣམ་པ་དང་དབུ་ཁྲིད་བླ་ཆེན་རྣམ་པའི་སྐུ་ཚབ་ཀྱི་ངོས་ནས་བཀའ་སློབ་དེ་འདྲ་གང་ལྟར་གསུང་བཤད་གནང་ཡོད་རེད། དེ་ཡིན་དུས་སྐབས་སུ་ད་ད་རིང་ཞོགས་པའི་སྐུ་མདུན་གྱི་བཀའ་སློབ་ཕེབས་པ་འདི་ལ་ཨ་ནི་ང་ཚོ་ད་རིང་ཉིན་རྒྱབ་ཨ་ནི་ཟུར་ཐུགས་རྗེ་ཆེ་ཞུ་མཚོན་པའི་ཆེད་དུ་ཨ་ནི་ཟུར་རྒྱན་གྱི་གྲོས་ཆོད་ཅིག་བཞག་ཡོད་རེད། འདི་ལ་གྲོས་ཆོད་ཨང་བཞི་བྱས་པ་ཅིག་གང་ལྟར་ཟུར་རྒྱན་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད་ཞེས་ནས་ཞུ་ཡ་ཡིན། འདིའི་རྗེས་ལ་ད་ད་ལྟ་མཇུག་བསྡོམས་མཛད་སྒོ་གྲུབ་ཟིན་རེད། དེ་ཡིན་དུས་ད་སྤྱི་ཡོངས་ནས་ཞུས་པ་ཡིན་ན་ད་རིང་གི་ཆོས་ཚོགས་འདི་ལོ་རྒྱུས་རང་བཞིན་ལྡན་པ། ཨ་ནི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཞིག་ཡིན་དུས། ཨ་ནི་གང་ལྟར་ཆོས་རིག་ལས་ཁུངས་ཀྱི་ངོས་ནས་ག་ལ་གང་འཚམ་གྱི་ཡག་པོ་བྱུང་སོང་བསམ་པའི་ཚོར་སྣང་འདྲ་བོ་ཅིག་བྱུང་སོང་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་གཅིག་ནི་ད་གོང་ས་མཆོག་གིས་ད་ལྟ་ད་སྐུ་ཕྲེང་རིམ་བྱོན་གྱི་འདུག་ཡང་སྲིད་ཕེབས་ཀྱི་འདུག་བཀའ་སློབ་ཡང་གནང་ཡོད་རེད། ཨ་ནི་ད་ལྟ་གི་སྐུ་འཚོ་བཞུགས་སྐབས་ལ་ཡང་ཨ་ནི་ཞུ་ཅིག་སྐུ་ཚེ་རིང་པོ་བཞུགས་ཡ་གི་ཞལ་བཞེས་གནང་ཡོད་རེད། ཨ་ནི་ཞེ་དྲག་གི་ད་སྐལ་བ་བཟང་པོ་རེད། དེ་ཡིན་ན་ཡང་ང་རང་ཚོས་ག་རེ་འདིའི་དུས་ཚོད་དེ་ག་རེ་རེད་ཟེར་ན། སྐུ་འཚོ་བཞུགས་དེ་དགུང་ལོ་135དེ་འདྲའི་བཞུགས་ཡ་ཡི་ཞལ་བཞེས་ཐོབ་ཡོད་རེད། དེ་ང་རང་ཚོས་ད་བླ་མའི་སྐུ་ཚེ་བརྟན་མ་བརྟན་དེ་གདུལ་བྱའི་གི་བསོད་ནམས་ལ་རག་ལས་པ་ཡིན་ཙང་། ཨ་ནི་ང་རང་ཚོའི་ཐུན་མོང་གི་ཨ་ནི་གདུལ་བྱ་ཐུན་མོང་གི་ངོས་ནས་ད་བོད་བརྒྱུད་བོད་རིགས་གཙོ་བོ་གྱུར་པའི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་རེད། ད་ནང་པའི་ཆོས་ལ་དད་པ་ཡོད་པ་རེད། གོང་ས་མཆོག་ལ་དད་པ་ཡོད་པ་ཚང་མའི་གི་བསོད་ནམས་རྒྱབ་རྟེན་ལ་རག་ལས་ཀྱི་ཡོད་དུས། ཨ་ནི་གཙོ་བོ་དེ་ཚང་མ་ཡི་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ད་དང་ཨ་ནི་བསོད་ནམས་བསགས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་ནས་ང་ཚོར་སྣང་ཞེ་པོ་ཆེན་པོ་སླེབས་སོང་ར། དུས་ལ་བབས་ཤག་བསམ་ནས་ཨ་ནི་ང་རང་དེ་ཚོར་སྣང་ཞེ་པོ་བྱུང་སོང་། ཨ་ནི་དེ་རིང་ཞོགས་ཀའི་ཕོ་བྲང་ལ་མཇལ་ཁ་འདུག་སེ་རག་སོང་། ཨ་ནི་ཡིན་ནའི་དཔེ་སེམས་པ་སྐྱོ་བོ་ཅིག་ག་རེ་བྱུང་སོང་། རིན་པོ་ཆེ་ཅིག་ཁ་ལོ་སྤྱི་བཏང་གི་ཆ་ནས་ཡག་པོ་འདུག་ཡིན་ནའང་གསུང་དཔེ་སྐྱོ་བོ་རུ་ཅིག་འདུག་བྱས་སོང་ར། འདི་ཡིན་དུས་ཏིག་ཙམ་སེམས་པ་ཕམ་པོ་ཞེ་དྲག་བྱུང་། དགའ་བོ་ཡང་བྱུང་སོང་། སེམས་པ་ཕམ་པོ་ཡང་བྱུང་སོང་། ཨ་ནི་ཚང་མ་གིས་དེའི་ཐོག་ལ་ཨ་ནི་ཐུགས་རྗེ་གཟིགས། ཨ་ནི་འཆམ་མཐུན་གནང་ཡ་དེ་གལ་ཆེན་པོ་ཞེ་པོ་མཐོང་སོང་། ཚང་མ་གིས་ཧུར་ཐག་པར་ཐག་གནང་རོགས་གྱིས་ཟེར་ངས་རེ་བ་ཞུ་གི་ཡོད། འདི་ཆོས་ཚོགས་ལ་བཅར་ནས་མྱོང་ཚོར་འདྲ་བོ་ཅིག་གཙོ་བོ་ག་རེ་བྱུང་སོང་ཟེར་ན། གཙོ་ཆེན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་མ་འོངས་པའི་གི་ཨ་ནི་ཡང་སྲིད་ཀྱི་ཐོག་ལ་བཀའ་སློབ་ལམ་སྟོན་ཕེབས་པ་གཞིར་བཟུང་གི་ཐོག་ནས་སྤྱི་མོས་ཀྱི་ཐོག་ནས་ང་ཚོ་དེ་གྲོས་ཆོད་གཏན་ལ་འབེབས་ཐུབ་པ་དང་དེ་འདྲའི་བྱུང་བ་དེ་དཔེ་མ་སྲིད་ཡག་པོ་ཞེ་དྲག་བྱུང་སོང་བསམ་ང་ཚོར་བ་དེ་འདྲ་ཅིག་ཡོད། ལྷག་དོན་དུ་ཨ་ནི་གྲོས་ཆོད་སོ་སོའི་གི་ཨ་ནི་ག་རེ་ཟེར་རེད། ད་དོན་ཚན་སོ་སོ་ལ་ཡ་སྤྱི་མོས་མང་ཆེ་ད་གང་ལྟར་དགོངས་པ་གཅིག་པ་འདྲ་བོ་ཆགས་བསྡད་པ་བྱས་གང་ག་ལོག་གི་མཐུན་སྣང་དུ་གྲུབ་ཐུབ་པ་རྐྱང་རྐྱང་བྱས་ཡག་པོ་ཞེ་པོ་དེ་འདྲ་བྱུང་སོང་བསམ་གྱི་འདུག་འདི་རྩ་བའི་གྲོས་ཆོད་འདི་གས་དེ་ཆོས་རིག་ལས་ཁུངས་ནས་རིམ་པས་འགྲེམས་སྤེལ་གནང་གི་རེད། འདིའི་ནང་ལ་གསལ་གྱི་རེད། འོ་འདི་གས་དེ་དཔེ་མ་སྲིད་ཀྱི་གང་མིན་ཚད་ཡག་པོ་བྱུང་སོང་། སོ་སོའི་གི་ཚོར་བ་ལ་དངོས་གནས་དྲང་གནས་ཀྱི་ད་ཆོས་བརྒྱུད་སོ་སོའི་གི་དགོན་སྡེ་ཁག་མང་པོ་ནས་ཕེབས་ཡོད་རེད། འདི་གས་དེ་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ ལྟ་སྟངས་འདྲ་བོ་ཅིག་གཅིག་པ་རེད་ཤག་བསམ་པའི་གི་ཨ་ནི་ཚོར་སྣང་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། དགའ་པོ་ཞེ་པོ་བྱུང་། ད་ཅིག་ཚོགས་བཅར་བ་འདི་ནང་ལོགས་ལ་དཔེར་ན་ཆོས་བརྒྱུད་ཆ་བཞག་ན་ཆོས་བརྒྱུད་ས་དགེ་བཀའ་རྙིང་བོན་ཇོ་ནང་བཅས་མང་པོ་ཡོད་རེད། དེ་གས་ཡང་སེ་ཡང་སེ་ཨ་ནི་ཚོགས་འདུ་མཉམ་དུ་འཛོམས་པ་ལ་བརྟེན་ནས་ཨ་ནི་བླ་སྤྲུལ་དགེ་བཤེས་ད་ཁོང་ཚོ་ཚོགས་མི་སུ་དང་སུ་ཡིན་ན་ནང་ཕན་ཚུན་ཨ་ནི་ཅིག་གི་སེམས་ཐག་ཉེ་པོ་ཞིག་ཐོག་ནས་ཕར་ཚུར་ཡིད་ཆེས་ཀྱི་ཐོག་ནས་བཀའ་མོལ་གནང་ཡ་དང་དེ་ཚོ་སྔ་མོ་སྔ་མོ་ད་བོད་ལ་བཞུགས་པའི་སྐབས་དེ་བཞིན་ཧ་ཅང་གི་ཡག་པོ་ཆགས་བསྡད་ཡོད་རེད། ད་དེ་གས་དེ་སྔ་མ་ལས་ཅིག་ལོ་རེ་ལོ་རེ་ཟེར་ནས་མི་འདུག་ཚོགས་ཆེན་ཚོགས་ཐེངས་རེ་ལ་ཡང་ཡར་རྒྱས་ཀྱི་རྣམ་པ་འདྲ་པོ་ཞིག་འདུག་སེ་འདུག་ད་ང་རའི་ངོས་ནས་ད་ད་ལན་དེ་ད་གལ་ཆེ་ཤོས་དེ་ག་ཟེར་ན་ཚོགས་ཆེན་གྱི་ཉི་མ་དང་པོའི་ཉིན་ཀ་དེ་ད་གིན་སྔོན་དུ་ཞུས་པ་ནང་བཞིན་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རྒྱལ་བའི་སྐུ་ཕྲེང་རིམ་བྱོན་ཞལ་བཞེས་དང་དེ་གནང་པ་དེ་བྱས་ད་དེ་རིང་ཉི་མ་མཐའ་མའི་ད་རང་ཞོགས་ཀས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་བཏང་ད་མཛད་བྲེལ་དང་ཨ་ནི་ད་ག་ནང་བཞིན་སྐུ་ཁམས་དུ་ཧ་ཅང་གི་སྐུ་མཉེལ་བ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ཚོགས་མགོན་དུ་ཕེབས་བྱས་ཨ་ནི་བཀའ་སློབ་ལམ་སྟོན་གནང་ཡ་དང་དེ་འདྲ་གནང་སོང་། དེ་ཡིན་དུས་ཙང་ནས་ཚོགས་བཅར་བ་ཚང་མའི་ངོས་ནས་ཚང་མ་ལོག་གི་འདོད་པ་ཚིམ་ཤོས་འདྲ་པོ་དེ་དེ་བྱུང་སོང་། བོད་མིའི་ཆོས་ཚོགས་ཐེངས་15་པ་ལ་བཅར་ནས་ཧ་ཅང་གི་ཅིག་དགའ་ཚོར་དང་ལྷག་པར་དུ་ཡང་ཅིག་གི་ཡིད་ཚིམ་པའི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེ་ཡོང་དགོས་ཡ་དེ་ག་རེ་རེད་བྱས་པ་ཡིན་ན། ད་ཅིག་ཡུན་རིང་པོ་ནས་ང་ཚོའི་གི་གསོལ་བ་བཏབ་བསྡད་པའི་གནད་དོན་གལ་ཆེན་པོ་ཅིག་དེ། གོང་ས་ཆེན་པོ་མཆོག་གི་ད་སྐུ་ཡི་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་དེ་སྲ་བརྟན་རྒྱུན་གནས་ཡོང་ཡ་དེ་གི་ཐོག་ལ་ང་ཚོས་གསོལ་བ་ཡང་ཡང་བཏབ་བསྡད་ཀྱི་ཡོད་རེད། ད་དེ་ད་རེས་གོང་ས་ཆེན་པོ་མཆོག་རང་གི་ཉི་མ་དང་པོའི་གི་ཚོགས་ཆེན་གྱི་ཐོག་ལ་ཡ་ཨ་ནི་གསུང་འཕྲིན་གནང་ནས་ཨ་ནི་ཕྱོགས་གང་ས་གང་བ་ནས་ཨ་ནི་དེ་འདྲའི་གི་ཡ་གསོལ་འདེབས་ཡང་ཡང་ཅིག་ནར་མར་བྱུང་བ་ཡིན་ཙང་ཨ་ནི་གོང་ས་ཆེན་པོ་མཆོག་གིས་དེ་ཚོ་ལ་ཡ་ཅིག་ཕ་གི་བརྩི་འཇོག་དང་འབྲེལ་བའི་སྒོ་ནས་ཨ་ནི་ད་ལྟ་གོང་ས་ཆེན་པོ་མཆོག་གི་སྐུ་ཡི་སྒྲིག་འཛུགས་དགའ་ལྡན་ཕོ་བྲང་ད་ཨིན་ཇིའི་ནང་Dalai Lama Institute ཟེར་ཏེ་ཨ་ནི་མུ་མཐུད་ནས་གནས་ཡ་ཡོད་པ་ཨ་ནི་ཐུགས་ཐག་བཅད་པ་ཡིན། ད་དེ་དང་མཉམ་དུ་ཨ་ནི་གོང་ས་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་དེ་ཡང་ཨ་ནི་རྒྱུན་མཐུད་ནས་ཅིག་ཕ་གི་ཕེབས་ཡ་ཡིན་པ། བསྟན་པ་དང་འགྲོ་བའི་དོན་དུ་ད་རྒྱུན་མཐུད་ནས་ཕེབས་པ་ཡིན་ན་ཨ་ནི་དགེ་མཚན་ཡོད་པ་དེ་ཕེབས་དགོས་ཀྱི་ཡོད་པ་དེ་གཟིགས་ནས་ཨ་ནི་ཕེབས་ཡ་ཡིན་པ་ཐུགས་ཐག་བཅད་པ་ཡིན། དེ་ཚིག་ཐག་ཆོད་པོའི་ཐོག་ནས་ཨ་ནི་གསལ་བསྒྲགས་གནང་པ་ཡིན་ཙང་ང་ཚོ་ང་ཧ་ཅང་གི་ཅིག་ཕ་གི་བློ་བདེ་བ་ཨ་ནི་ཡིད་ཚིམ་པ་ཅིག་ཕ་གི་སེམས་ཧ་ཅང་གི་དགའ་སྤྲོ་སྐྱེས་པ་དེ་འདྲའི་གི་གནས་ཚུལ་ཅིག་ཆགས་སོང་། ད་དེ་རིང་ཞོགས་པ་འདྲ་བོ་ཞིག་ན་ང་ཚོ་ཨ་ནི་རྒྱལ་བའི་ཕོ་བྲང་ལ་ཡར་བཅར་བྱས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་ཡས་དང་ཨ་ནི་བཀའ་སློབ་ཞུ་ཡས་དེ་འདྲ་བྱུང་སོང་། ཨ་ནི་དེའི་སྐབས་སུ་ཚོར་སྣང་གཙོ་བོ་ཅིག་ག་རེ་བྱུང་སོང་ལབ་ན་ད་གོང་ས་མཆོག་གི་ད་ལྟ་དགུང་ལོ་90་ཕེབས་ཡོད་རེད། ཨ་ནི་སྤྱིར་བཏང་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་གི་ད་བསོད་ནམས་ཀྱིས་ཁྱོགས་པ་ཡིན་ན། ཨ་ནི་དགུང་ལོ་135་དེ་འདྲ་བཞུགས་ཡས་ཀྱི་ཞལ་བཞེས་ཟབ་མོ་ཐོབ་ཡོད་རེད། ཡིན་ན་ལས་ད་དགུང་ལོ་90་ལ་དུས་ཙམ་པ་ལ་ད་སྐུ་གཟུགས་ཀྱི་བབ་དང་གང་ཅིའི་ཐད་ནས་ཨ་ནི་ང་ཚོ་བོད་པ་ཚོ་ད་ཤུགས་རྒྱག་ཡས་ཀྱི་དུས་ཚོད་སླེབས་བཞག་ཟེར་ང་རང་དེ་འདྲའི་ཚོར་སྣང་བྱུང་ཟེར་བ། ད་ད་ལྟ་བར་དུ་ང་ཚོ་གི་ཚང་མས་ཀྱི་གང་ཅིའི་ཐད་ནས་ཧུར་ཐག་པ་ད་བྱེད་དགོས་རེད། ཡིན་ན་ལས་ད་ད་དུང་ང་ཚོ་གི་ཧུར་ཐག་བྱེད་ཤུགས་རྒྱག་ཡས་དེ་ད་ཕྱི་དྲགས་ཡས་མ་གཏོགས་སྔ་དྲགས་མི་འདུག་ལབ་ནས་དེ་འདྲ་ཞུ་སྙིང་བྲོ་སོང་། ཐུགས་རྗེ་ཆེ།